རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་ད་ད་རེས་གུས་པ་འདིའི་ཐོག་བཅར་ནས་རྣམ་པ་ཚོ་གི་དྲི་བ་མང་པོ་ཅིག་འདུག་ཟེར་ཁ་སང་ཞུས་པ་རེད། དྲི་བ་མང་པོའི་ནང་ལ་ད་རེས་དྲི་བ་གཅིག་ལ་ནན་ཏན་ཞུ་ཐུབ་ཡས་བྱེད་ཀྱི་ཡིན། དྲི་བ་གཅིག་དེ་ག་རེ་རེད་ཟེར་བ་ཡིན་ན། རྣམ་པ་ཚོ་གི་བཏང་བསྡད་ཡ་གི་ཕྱི་ལོ་2026་ལོ་ཡི་ནང་ལོགས་ལ་སྲིད་སྐྱོང་གི་འོས་མི་སུ་འདུག་ད་སྤྱི་འཐུས་ཀྱི་འོས་མི་སུ་འདུག་ད་རྣམ་པ་ཚོ་གི་དྲི་བ་དེར། དྲི་བ་དེའི་ཐོག་ནས་རྣམ་པ་ཚོར་ནན་ཏན་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། སྤྱིར་བཏང་རྣམ་པ་ཚོ་གི་ཕྱི་ལོ་2026་ལོ་ནང་ལོགས་ནང་ད་སྲིད་སྐྱོང་གི་འོས་ཅིག་བླུག་ཡ་དང་། ཨ་ནི་སྤྱི་འཐུས་དེ་ཚོ་འོས་ཅིག་བླུག་ཡ་གི་དེ་འདྲས་ཀྱི་རྟེན་འབྲེལ་ཅིག་སྒྲིག་ཡ་དེ་ཞེ་དྲག་གི་ཡག་པོ་རེད། སོ་སོ་རྟེན་འབྲེལ་སྒྲིག་འདོད་གཅིག་བྱས། གཉིས་པ་གཅིག་གལ་སྲིད་དེ་འདྲས་ཀྱི་རྟེན་འབྲེལ་སྒྲིག་པ་ནང་གི་གོ་སྐབས་ཅིག་ཐོབ་པ་ཡིན་ན་ལབ་པ་དེ། ད་གོ་སྐབས་དེ་རག་རྒྱུ་མི་རག་རྒྱུ་ཧ་གོ་མ་རེད། ད་ལྟ་ང་ཚོ་ཚང་མ་དེ་མགོ་མཇུག་ཐོག་མཐའ་བར་བར་དུ་ཚང་མ་དེ་ག་རེ་གི་བཟུང་བསྡད་ཡོད། བཙན་འཛུལ་རིང་ལུགས་པ་གི་བཟུང་བསྡད་ཡོད་ར། འོང་། དེ་འདྲ་སོང་ཙང་བཙན་འཛུལ་རིང་ལུགས་པ་དེ་ཡང་ཨ་ནི་ཅི་ད་སྒེར་གཅོད་ཀྱི་ཤུགས་ཆེན་པོ་ཡོད་མཁན་གྱི་དེ་འདྲའི་གི་བཙན་འཛུལ་རིང་ལུགས་པ་དེ་ཚོ་འཛུལ་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་གས་ང་ཚོ་ལ་2026་ལོར་འོས་བླུག་ཡག་གི་གོ་སྐབས་སྤྲད་ཀྱི་དང་སྤྲད་ཀྱི་མ་རེད་ཟེར་དེ་འདྲ། གལ་སྲིད་དེ་འདྲ་གི་གོ་སྐབས་ཅིག་ང་ཚོ་ཐོབ་པ་ཡིན་ན་ཟེར། ཨ་ནི་ང་ཚོར་ག་འདྲས་ཅིག་དགོས་རེད་ལབ་དེ་ད་ཡིན། ད་ང་ཚོར་ག་འདྲས་ཅིག་དགོས་རེད་ཟེར་ན། ད་ལྟ་ཁོ་ཚོ་བཙན་འཛུལ་རིང་ལུགས་པ་གིས་བཙུགས་པའི་གི་ད་གཞུང་གསར་པ་དེ་རྒྱུན་འཛིན་བྱེད་མཁན་ཅིག་དགོས་དང་། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན། ཨ་ནི་བཅའ་ཁྲིམས་དང་བཅས་པ་ཡོད་མཁན་གྱི་གཞུང་དེ་བསྐྱར་གསོ་བྱེད་ཡག་གི་ད་ཅི་ད་ང་ཚོར་སྲིད་སྐྱོང་ཅིག་དང་དེ་ནས་ཅི་ད་སྤྱི་འཐུས་དེ་འདྲས་ཅིག་དགོས་རེད་ཟེར་དེ་དྲི་བ་དེ་རེད། ད་དེ་ནང་ལོགས་རྣམ་པ་ཚོ་བསམ་གཏོང་སྟངས་སྣ་ཁ་གཉིས་ཡིན་མདོག་ཁ་པོ་རེད། ག་རེ་ཟེར་ན། རིགས་གཅིག་ནི་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན། དེ་ཡང་ཅི་བོད་ཕྱི་ནང་གཉིས་ཀྱི་ཡོངས་སུ་རྫོགས་པའི་བོད་མི་ཡོངས་སུ་རྫོགས་པའི་གི་སྐུ་ཚབ་མཚོན་ཐུབ་མཁན་གྱི་དེ་འདྲའི་གི་གཞུང་དེ་བསྐྱར་གསོ་དགོས་ཀྱི་འདུག་བསམ་མཁན་གྱི་དེ་འདྲའི་རིགས་ཅིག་ཡོད་སྲིད་མདོག་ཁ་པོ་རེད། གལ་སྲིད་དེ་འདྲའི་གི་རྣམ་པ་ཚོ་ནང་སེམས་ཁམས་ནང་ལོགས་དེ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་ང་ཚོ་ག་རེ་དགོས་ཀྱི་འདུག་ཟེར་བ་ཡིན་ན། ཨ་ནི་ཅི་2026་ལོའི་གི་ད་འོས་དེའི་ནང་ལོགས་ཀྱི་སྲིད་སྐྱོང་གི་འོས་མི་དང་སྤྱི་འཐུས་ཀྱི་འོས་མི་སུ་ཡིན་རུང་། ཅི་སོ་སོ་སྒེར་གྱི་ཁེ་ཕན་གཙོ་འཛིན་བྱས་འདི་ཡིན་མ་ཡིན་པ་བྱས། སྤྱི་པ་གི་ཁེ་ཕན་དེ་གཙོ་བོ་འཛིན། སོ་སོ་སྒེར་དུ་ཞྭ་གཞུང་གི་ཚུལ་གྱིས་བསམ་བཏང་མཁན་གྱི་དེ་འདྲའི་གི་མི་གཅིག་དང་ངེས་པར་དུ་རག་ཐབས་བྱེད་དགོས་རེད་ཟེར། སོ་སོ་སྒེར་གཙོ་བོ་འཛིན་ཐབས་བྱེད་མཁན་གྱི་དེ་འདྲའི་ཚོ་སྒེར་གྱི་ཁེ་ཕན་གཙོ་བོ་འཛིན་ནས་སྤྱི་པ་དང་ག་རེ་ནང་རོགས་པ་དང་ག་རེ་ཡིན་ན་ཚང་མ་ཁྱོད་ལུག་ལུག་ཟེར། དེ་འདྲའི་གི་ཡ་མེད་ཀྱི་ད་ལྟ་གི་འདི་གི་སྐོར་ཚོ་བ་དེ་ཚོ་ནང་བཞིན་གྱི་རིགས་ཅིག་སླེབས་པ་ཡིན་ན་དེ་ནི་ཚར་རེད། ཡང་བསྐྱར་ཚར་རེད། ད་དེ་མ་ཡིན་པ་བྱས་རེད། ད་ལྟ་གི་སྐོར་ཚོ་བ་བཙན་འཛུལ་རིང་ལུགས་པ་དེ་ཚོ་ཚང་མ་དེ་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་ཡང་བཙུགས་བཞག་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་དེ་ཉིད་གཏོར་བཤིག་བཏང་མཁན། མེད་པ་བཟོ་མཁན། བཅའ་ཁྲིམས་ཀྱི་དབུ་ནས་ཞོན་མཁན། བཅའ་ཁྲིམས་ཀྱི་མཇིང་པ་ནས་ཞོན་མཁན། བཅའ་ཁྲིམས་སྲོག་ཐོག་བཏང་མཁན། བཅའ་ཁྲིམས་ཀྱི་སྐུ་ལུས་མེ་མཆོད་ཕུལ་མཁན། དེ་སྐད་རིགས་དེ་ཚོ་སྤྲད་དེ་ད་ལྟ་གི་དེ་འདྲས་བྱས་བཞག་མཁན་གྱི་དེ་སྐད་ཀྱི་རིགས་དེ་ཚོ་སྤྲད་དེ་ནོ། སྔོན་འགྲོ་དངོས་གཞི་འོས་གང་ནས་ཡིན་ན་འོས་ལྡོག་ཅིག་མ་ཐུབ་པ་བྱེད་དགོས་ཡ་དེ་དང་པོ་ཨང་དང་པོ་རེད་ཟེར་ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ནང་ལོགས་ལ་ང་ཚོ་མི་ག་ཚོད་ཡོད་རེད་ཟེར་བ་ཡིན་ན། མི་ཆིག་འབུམ་ལྔ་ཁྲི་གི་རྩིས་རྒྱག་གི་ཡོད་རེད། མི་ཆིག་འབུམ་ལྔ་ཁྲི་གི་ནང་ལོགས་ནང་། དེ་ནི་ད་ལྟ་ཡི་གེ་ནང་ང་ཚོ་འོས་བླུགས་འདུག་ཡ་མི་46་དུ་མ་གཏོགས་མེད་པ་རེད་པས། མ་རེད། སློབ་སྦྱོང་ཡོད་མཁན་ཡོད་རེད། འཇོན་ཐང་ཡོད་མཁན་ཡོད་རེད། ལྷག་བསམ་ཡོད་མཁན་ཡོད་རེད། དེ་ནང་བཞིན་གྱི་རྣམ་དཔྱོད་ཡོད་མཁན་ཡོད་རེད། དེ་མི་ཚད་ཀྱི་ད་གཙོ་བོ་དེ། ཤེས་ཡོན་དང་ད་དེ་ཚོ་དེ་དང་ཤེས་ཡོན་དང་ད་དེ་འདྲ་གི་རིགས་ཁ་ཤས་ཅིག་ཡོད་རེད། དེ་ཚོ་ག་རེ་ཡོད་ནའང་གཙོ་བོ་ཕན་ཐོགས་གི་མ། གཙོ་བོ་དེ་ག་རེ་ཟེར་ན། མི་གཞི་ཀུན་སྤྱོད་དེ་ག་རེ་དགོས་རེད་ཟེར། སྤྱི་པ་དེ་གཙོ་བོ་འཛིན་མཁན། སྒེར་དེ་ཞྭ་གཞུང་གི་ཚུལ་གྱིས་བཞག་མཁན་གྱི་དེ་འདྲའི་གི་ང་ཚོ་མི་46་ཨ་ར་ལྟ་དགོས། སྤྱི་འཐུས་གྲོས་ཚོགས་ནས་ཡར་གྱི་ཕེབས་མཁན་གྱི་མི་45། འཛིན་སྐྱོང་བཀའ་ཤག་ནང་ལོགས་ནས་ད་སྲིད་སྐྱོང་གཅིག་དགོས་ར། སྲིད་སྐྱོང་གཅིག་མི་46་དེ་དེ་འདྲ་ཅིག་ཨ་ར་ལྟ་དགོས་ད་དེ། ད་དེ་དེ་འདྲ་ཅིག་རག་ཐབས་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། རྣམ་པ་ཚོ་གི་སེམས་གཏིང་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ། བཅའ་ཁྲིམས་རིན་པོ་ཆེ། དེ་སྐད་ཚང་མ་དེ་བསྐྱར་གསོ་བྱེད་འདོད་ཡོད་རིགས། དེ་འདྲའི་གི་ལྷག་བསམ་ཅན་གྱི་མི་སྣ་46་ཅིག་ད་ང་ཚོས་རག་ཐབས་བྱེད་དགོས། གལ་སྲིད་ང་ཚོ་ནང་འོས་བླུགས་གོ་སྐབས་དེ་རག་སོང་ན། ཡིན་ན་འོས་བླུགས་གོ་སྐབས་སྤྲད་རྒྱུ་མི་སྤྲད་རྒྱུ་ཧ་གོ་མ་རེད། གལ་སྲིད་རག་སོང་ན་རྒྱ་ཆེ་མང་ཚོགས་ཀྱིས་དེ་གོ་སྒྲིག་བྱེད་དགོས་ནི་མ་གཏོགས། དེ་གོ་སྒྲིག་མ་བྱས་སོང་ན་ཡང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་ནས་ཡང་དག་དམངས་གཙོ་ཀ་བ་གསུམ་དང་ལྡན་པ་དང་། བཅའ་ཁྲིམས་རིན་པོ་ཆེ་དེ་ཚོ་ཚང་མ་དེ། རྗེས་མ་བསྐྱར་གསོ་བྱེད་ཡག་གི་གོ་སྐབས་མེད་མཁན་ཆགས་རེད། ད་ང་ཚོ་བསྐྱར་གསོ་བྱེད་ཡག་གོ་སྐབས་ཡོད་པ་གཅིག་འདི་རེད། དེའི་ཐོག་ནས་ང་ཚོས་ འོས་མ་བླུགས་སྔོན་ནང་ལོགས་ནས་འོས་བླུགས་དུས་སྔོན་ནང་ལོགས་ནས་ཆ་རྐྱེན་ག་རེ་བཞག་དགོས་རེད་ཟེར་བ་ཡིན་ན། ད་ལྟ་ཡར་འགྲོ་ནས་བཅའ་ཁྲིམས་བྱས་གཞི་བཟུང་བྱས་ནས་དམ་འབུལ་བྱེད་ས་དང་དུས་ཚོད་སྤྲད་དུ་ཡོད་མ་རེད། ད་དེའི་ཐོག་ནས་རྒྱ་ཆེའི་མང་ཚོགས་ཀྱིས་ག་རེ་ཐག་གཅོད་བྱེད་དགོས་རེད་ཟེར་བ་ཡིན་ན། ཐོག་མའི་གི་ཆ་ནས། ད་རེས་ཀྱི་ཐོབ་པའི་གི་འོས་ཐོབ་མཁན་གྱི། 2026ལོ་ནས་འོས་ཐོབ་མཁན་དེ་གའི་གྲས་ལ། དམ་འབུལ་བྱེད་མི་དགོས། འོས་ཐོབ་པ་ད་ག་རང་གི་ཡར་འགྲོ་ནས་ཨ་ནི་ལག་པ་འཆང་ནས། ད་ག་རེ་ཟེར་ན་ཨ་ནི་བཅའ་ཁྲིམས་ནང་ལོགས་ཀྱི་ད་དམ་འབུལ་བྱེད་ས་བཟོ་ན་འདྲ་ག་རེ་བཟོ་ན་འདྲ་བཅའ་ཁྲིམས་ལག་པ་འཆང་ཆོག་མཁན་ཅིག་འདུག་སེ་བྱས་བཟོ་དགོས། ངས་ལོ་ད་ལྟ་ལྔ་རེ་འགྲོ་བྱས་བཤད་འདུག་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ། རྡོག་རྡོག་རིལ་རིལ་འཇོལ་འཇོལ་རིང་པོ་ཐུང་ཐུང་། གྲུ་བཞི་ཟླུམ་པོ། ག་འདྲ་ཅིག་བཟོ་བསམ་ན། དེའི་སྐུ་དབང་དུ་སུ་ཡོད་རེད་ཟེར་བ་ཡིན་ན། བཙན་བྱོལ་བོད་མི། བཙན་བྱོལ་བོད་མི་མང་ལ་ཡོད་ད། དེ་བོད་མི་མང་ལ་ཡོད་པ་དེ་རྒྱལ་བ་རིན་པོ་ཆེ་གིས་གནང་བཞག་ཡོད། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གནང་བཞག་ཡོད། དམངས་གཙོ་གནང་སོང་བ་སོང་ཙང་ཨ་ནི་དམངས་གཙོའི་གི་ནང་ལོགས་ཁྲིམས་དང་སྒྲིག་འཛུགས་དེ་ཚོ་རྡོག་རྡོག་རིལ་རིལ་ག་འདྲ་ཅིག་བཟོ་བསམ་ན། དབང་ཆ་དེ་སུ་རེད་ཟེར་བ་ཡིན་ན། མི་མང་གི་ལག་པ་ན་དབང་ཆ་ཡོད། དེ་མི་མང་གིས་བཟོ་ཆོག་གི་ཡོད། ད་ཡིན་ནའང་ང་ཚོ་གི་སྔ་མའི་གི་སྒྲིག་འཛུགས་དེ་ག་རེ་བྱས་ཟེར་ན་སུད་སི་དང་དེ་ཚོ་ནང་གི་ཐད་ཀར་དམངས་གཙོ་དང་རྒྱུས་ཡོད་མ་རེད། དེ་ཡིན་ནའང་སྐུ་ཚབ་དམངས་གཙོ་གི་འདུག་སེ་བྱས་ཡོད་ར། སྐུ་ཚབ་དེ་ཚོ་སྤྲད་དུས་ན་ང་ཚོའི་དང་པོ་ཉིད་ཆོག་མཆན་ག་སྤྲད་དགོས་རེད་ཟེར་དེ་སྤྲད་དགོས། ཁོ་ཚོ་ད་ལོའི་གི་2026ལོ་ནང་ལོགས་ནས་འོས་ཐོབ་མཁན་དེ་ཚོ་དམ་འབུལ་བྱེད་མི་དགོས་ཟེར་ད་ཁོ་ཚོ། དམ་འབུལ་བྱེད་མི་དགོས་པ་དེ་རྒྱ་ཆེན་མང་ཚོགས་ཀྱིས་ཐག་བཅད། རྒྱ་ཆེན་མང་ཚོགས་ཀྱིས་དེ་རྒྱ་ཆེན་མང་ཚོགས་ནི་དེ་འདྲ་གི་རྩ་ཁྲིམས་ཀྱི་ད་ག་ལ་རྡོག་རྡོག་རིལ་རིལ་འཇོལ་འཇོལ་གྱི་ནི་སྐུ་དབང་ག་འདྲ་བྱས་ནས་ཡོད་དེ་དམངས་གཙོའི་གི་རང་དབང་ལྷན་སྐྱེས་ཀྱི་ཐོབ་ཐང་དེ་ད། གཞུང་གཞུང་ཟེར་ན་མི་མང་གི་རེད། མི་མང་གིས་གཞུང་དེ་སྟངས་འཛིན་བྱེད་སྟངས་ག་རེ་བྱེད་ཀྱི་ཡོད་རེད། སྐུ་ཚབ་བཏང་ནས་ད་འདུག་སེ་བྱས་ཡོད་རེད། སྐུ་ཚབ་ག་རེ་བཏང་གི་ཡོད་རེད་ཟེར། སྐུ་ཚབ་དེ་མི་མང་སྐུ་ཚབ་དེ་གྲོས་ཚོགས་ཡོད་མཁན་དེ་ཚོ་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་མི་མང་སྐུ་ཚབ་རེད། འཛིན་སྐྱོང་ལས་མཁན་དེ་ཚོ་ག་རེ་ཟེར་ན་ང་ཚོས་བོགས་མ་ལེན་མཁན་དང་གཅིག་པ་རེད། གཞུང་བོགས་མ་ལེན་མཁན་རེད། དཔེར་ན་སྲིད་སྐྱོང་དེ་ཚོ་ཡིན་ན་གཞུང་བོགས་མ་ལེན་མཁན་རེད། གཞུང་འཛིན་ཚོགས་པ་དེ་གཞུང་བོགས་མ་ལེན་མཁན་རེད། ཟླ་བ་རྗེས་ཁ་དང་རྗེས་ཁ་ག་རེ་ཡིན་ལྟ་བ་ཡིན་ན། ཁྱེད་རང་དམངས་གཙོའི་གི་ནང་ལོགས་ནས་གཞུང་བོགས་མ་ལེན་མཁན་རེད། བྱས་ཙང་བོགས་མ་ལེན་མཁན་དེ་ལ་བོགས་མ་ལེན་མཁན་གྱི་ད་དཔེར་ན་ང་ཚོས་ཁང་པ་བརྗོད་རེད། ཁྱོད་རང་ཚོ་ད་དེ་འདྲ་གི་ཆེན་པོ་བཤད་ན་མང་ཚོགས་མང་པོ་ཅིག་ཀླད་པ་འཛུལ་གི་མ་རེད། ཁྱོད་རང་ཚོ་ཁང་པ་ཅིག་གལ་སྲིད་བརྗོད་པ་ཡིན་ན་ཁང་པ་ཆུང་ཆུང་ཅིག་ཡིན་ན་ག་རེ་བརྗོད་པ་ཡིན་ན་དེ་དང་པོ་ཁྲི་ཀ་མདའ་རེ་ཅིག་ཁྲིད་ཀྱི་འདུག་ཁྲི་ཀ་མདའ་རེ་གི་ཚོགས་ནང་དུ་སུ་རེད་ཟེར་བ་ཡིན་ན་ང་རང་ཚོ་སྲིད་སྐྱོང་དེ་ཡོད། ཁྲི་ཀ་མདའ་རེ་གི་ཁང་པ་དེ་གི་རྒྱག་ལུགས་རྒྱག་སྟངས་ཀྱི་ཆ་ཡིག་དེ་ཚོ་ག་འདྲ་ཅིག་དགོས་པ་དང་དེ་ཚོ་ཚང་མ་དེ་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་མང་གཙོའི་སྐུ་ཚབ་སྤྱི་འཐུས་ཀྱིས་སྟངས་འཛིན་བྱེད་དགོས་དང་། སྤྱི་འཐུས་ཀྱིས་དེ་ལ་སྟངས་འཛིན་བྱེད། དཔེར་ན་ཁང་པ་རྒྱག་དུས་ཡིན་ན་ད་ལྟ་སྦྱིན་བདག་དེ་གིས་སྟངས་འཛིན་བྱེད་ཀྱི་འདུག་ཁྲི་ཀ་མདའ་རེ་དེ་གང་དྲན་དྲན་བྱས་ཡོད་མ་རེད། དེ་ཆ་ཡིག་དེ་ཚང་མ་སྦྱིན་བདག་དེ་གི་ག་རེ་ལབ་དགོས་ཀྱི་འདོད་བློ་ལ་ལྟོས་དགོས་ཀྱི་འདུག་དེ་དང་གཅིག་པ་རེད། དེ་ནང་བཞིན་གྱི་ག་རེ་ཟེར་ན། ཁྲི་ཀ་མདའ་རེ་དེ་གིས་ད་ག་རེ་བྱས་ཡོད་ཟེར། ཁང་པ་ག་འདྲས་ཅིག་རྒྱག་དང་མི་རྒྱག་ཟེར་བ་དེ་ཁོ་ནི་དབང་ཆ་ཡོད་མ་རེད། ཁོ་ནི་འདི་འདྲས་ཅིག་རྒྱག་ཤོག་ཟེར་རྒྱག་པ་གི་ལས་ཀ་དེ་ཁོ་ནི་གི་དེ་དབང་ཆ་དེ་རེད། ད་དེའི་ནང་ལོགས་ནས་དུས་ཚོད་འདི་འདྲ་ཅིག་ཁྲ་དགོས་མེད་དང་ག་རེ་དགོས་མེད་དེ་ཚོ་ཚང་མ་དེ་ད་ལྟ་དེ་གི་སྦྱིན་བདག་དེ་གི་དེ་རང་། སྦྱིན་བདག་དང་ཁྲི་ཀ་མདའ་རེ་གཉིས་ཐུག་སོང་ན་ག་བ་ལ་གཏུག་འགྲོ་དགོས་འདུག་དཔོན་པོ་ལ་ཁོ་གཏུག་འགྲོ་ཡ་མ་ཚད་གཞན་ཐབས་ཤེས་མི་འདུག་དེ་ནང་བཞིན་བྱས་ན་དམངས་གཙོ་ཀ་བ་ནང་ལོགས་ལ་ག་རེ་བྱས་ཟེར་ན་མང་གཙོའི་གི་སྐུ་ཚབ་སྤྱི་འཐུས། གཞུང་འཛིན་བོགས་མ་ལེན་མཁན་སྲིད་སྐྱོང་བཀའ་ཤག་འདུག་སེ་བསྐོས་འོ། དེ་གཉིས་གཉིས་བར་དུ་ཐུག་སོང་ན། སྟངས་འཛིན་བྱེད་མཁན་ཁྲིམས་ཁང་ཟེར་དེ། མང་གཙོ་ཀ་བ་གསུམ་དེ་མཉམ་དུ་མར་སྡོད་དགོས་རེད། སྐུ་ཞབས་ཕྱག་མཐོ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། ཁྲིམས་དཔོན་དེ་ཆགས་ཀྱི་ཡོད། ཁྲིམས་དཔོན་རྒན་པ་དེ། ཁྲིམས་ཁང་དེ། གཉིས་པ་སུ་ཆགས་ཀྱི་ཡོད་ཟེར། མང་གཙོའི་སྐུ་ཚབ་ད་ལྟ་དེ་ཆགས་ཀྱི་ཡོད། སྤྱི་འཐུས་ཚོགས་གཙོ་ཆགས་ཀྱི་ཡོད་རེད། གསུམ་པ་སུ་རེད་ཟེར་ཁྲི་ཀ་མདའ་རེད། ད་དེ་ཆགས་ཀྱི་ཡོད་རེད། སྲིད་སྐྱོང་། ད་རྒྱལ་ཁབ་གཞན་དག་ཡིན་ན་སྲིད་འཛིན་ཡོད་རེད། ད་དེ་ནང་གི་སྲིད་བློན་ཡོད་རེད། དེ་ཚོ་མང་པོ་རེད། དེ་ཚོ་ཚང་མ་ལས་ཀ་ལས་དོན་གྱི་དམངས་གཙོ་གི་འགྲོ་ལུགས་འགྲོ་སྟངས་ང་ཚོས་ཡག་པོ་ཞིག་ཤེས་དགོས་རེད། ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་མི་ཤེས་ཟེར་ནས་ཡིན་གྱི་མ་དྲན་གྱི་འདུག་མི་དེ་ཚོ་མ་རབས་ཚ་ཐག་ཆོད་ནས་ནི་ཅི་ལ་རྫུས་སྡེ་རྫུས་སྨྱོ་རྫུས་སྤྲུལ་རྫུས་ད་དེ་བྱས་ནས་གཡོ་སྒྱུ་རྐྱང་རྐྱང་ཚོ་རྫུན་རྐྱང་རྐྱང་བཤད་ནས་སྡུག་ཅག་ཞུ་གྱི་འདུག་བ། དེ་འདྲ། དེ་ཚོ་དངོས་གནས་རྩ་ཡིག་ཆ་ནས་སློབ་སྦྱོང་ཕྲ་པོ་ཟེར་མཁན་མ་རེད། ཕ་ལྟ་ནི་ཆུང་ཆུང་ཅིག་ང་ཚོ་འཛུལ་དགོས་ཡ་གི་དེ་འདྲ་རེད། དེ་སྦྱང་དགོས་ཡ་ལ་དེ་གནད་དོན་ཡོད་མ་བསྡད་ན། ཡིན་ན་ཡང་ག་རེ་ཟེར་ན་ང་ཚོའི་སྤྱི་ཚོགས་ནང་ལ་ཁྱད་མཚར་བྱས་འདུག་ད། དེ་ཅི། ད་དོན་དག་ངོ་མ་ག་རེ་རེད་ཟེར་བ་ཡིན་ན་རྣམ་པ་ཟེར་ན། ང་ཚོ་ནང་ཐོག་མའི་གི་ད་2026ལོ་ནང་ལོགས་གི་ཨ་ནི་སྤྱི་འཐུས་ཀྱི་འོས་མི་དང་། སྲིད་སྐྱོང་གི་འོས་མི་སུ་འདུག་ཟེར་བ་ལ། ཐོག་མ་གི་ཆ་ནས་དང་པོ་ང་ཚོ་ག་རེ་དགོས་ཀྱི་འདུག་ཟེར་འཆར་གཞི་དེ། ད་ད་ལྟ་འགྲོ་ཚར་གི་ནང་ཀ་གཉིས་མ་གཏོགས་མི་འདུག་ཨ། ནང་ཀ་གཅིག་དེ་ག་རེ་རེད་ཟེར་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་བཅའ་ཁྲིམས་དང་བཅས་པ་དེ་ཉིད་ཡག་པོ་འདུག་དེ་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་མཚོན་ཐུབ་མཁན་གྱི་གཞུང་ཅིག་ཆགས་ཀྱི་འདུག་བསམ་པ་ཡོད་པ་ཡིན་ན། དེ་བསྐྱར་གསོ་དགོས་ཀྱི་འདུག་བསམ་སེམས་དྲན་པ་ཅིག་ཡོད་པ་ཡིན་ན། སྤྱི་འཐུས་འོས་མི་འཚོལ་སྟངས་གཅིག་རེད། འཚོལ་སྟངས་སྤྱི་འཐུས་དང་ད་སྲིད་སྐྱོང་གི་འོས་མི་འཚོལ་སྟངས་གཅིག་རེད། ད་དེ་འདྲའི་གི་འཚོལ་སྟངས་ནང་ལུགས་དེའི་ཐོག་འགྲོ་བ་ཡིན་ན། ད་ལྟ་གི་བཙན་འཛུལ་རིང་ལུགས་པ་དེ་གས་སྤྲད་དུ་ནི་འོས་ལྡོག་གཅིག་མ་ཐུབ་པ་བྱེད་དགོས་པ་དེ་ཨང་དང་པོ་དེ་རེད་ལ། ཨང་དང་པོ་དེ། ད་གཉིས་པ་ཅིག་འོས་ཀྱི་སྐབས་སུ་ནི་ཡིན་ན་ཁོ་ཚོ་དམ་འབུལ་བྱེད་མི་དགོས་པ་སྐུ་དབང་རང་ཆས་སུ་སྤྲད་ཡ་དེ་ཨང་གཉིས་པ་དེ་རེད། ད་དེ་མེད་ཡ་བྱས་ན་ད་ལྟ་བཙན་འཛུལ་རིང་ལུགས་པ་དེ་ཚོས་བཙུགས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་དེ་ཉིད་འདྲ་བཤུས་ཀྱི་བརྗོད་འདོད་ཡོད་ད། ཨོ་ད། མི་དངོས་གནས་པ་ཅིག་མི་དགོས་དུ་ཐོ་ཡུག་དེ་གས་ཨ་ནི་མི་གི་གོ་ཆོད་གི་འདུག་ལབ་པ་ཡིན་ན། ཨ་ནི་དེ་འདྲ་ཅིག་དགོས་ཀྱི་ཡོད་ད། ད་དེ་འདྲའི་གི་འདྲ་བཤུས་བརྗོད་བྱ་འཇུག་གཞུང་དེའི་ནང་ལོགས་ནང་། ད་འཛིན་སྐྱོང་བྱེད་མཁན་གྱི། འོ་ད་སྤྱི་འཐུས་དང་། ཨ་ནི། སྲིད་སྐྱོང་དང་དེ་ཚོ་དགོས་ཀྱི་འདུག་ན། ཨ་ནི་ད་ལྟ་གི་བཙན་འཛུལ་རིང་ལུགས་པ་དེ་གས་བླུག་ཡ་རེད། བླུག་བྱས་ན་མི་ཚོ་དེ་འཛིན་སྐྱོང་བྱེད་འོས་ད། མི་ཚོ་དེ་སྟངས་འཛིན་བྱེད་འོས་ད། རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་དེ་ཚང་མ་མི་ཚོ་རྩ་མེད་བཏང་ཐུབ་ཡོང་འདུག་ཁ་སང་ངས་བཤད་ཡིན་པ། དམངས་གཙོ་སྲོག་ཐོག་བཏང་རེད། སྲོག་ཐོག་བཏང་སྟངས་དེ་ཁ་སང་ངས་བཤད་ཚར་ཡིན། རྣམ་པ་ཚོ་གིས་གཟིགས་ཡོད་མདོག་ཁ་པོ་རེད། དེ་འདྲ་སོང་ཙང་དེ་ཡི་གི་ཁྱད་ཆོས་ལྡན་མཁན་གྱི། ད་ཡི་གེ་ནི་གཏོར་འདི་ངས་དེ་འདྲ་ཅིག་ལ་བརྗོད་ཤོག་ཅིག་བྱས་བླུག་ཡ་རེད། དེ་འདྲའི་གི་བླུག་ཡ་གི་བསམ་པ་དང་དེ་འདྲའི་གི་བླུག་ཡ་གི་འཆར་གཞི་དང་དེ་འདྲའི་གི་ནང་ཀ་དེ་ལ་གོམ་པ་བརྗོད་གི་འདོད་པ་ཡོད་འཇོག་གི་མི་ཅིག་ཡིན་ན། ཨ་ནི་ག་རེ་བྱས་ཟེར་ན། ཨ་ནི་ང་དང་ལྟ་བ་མཐུན་གྱི་མ་རེད་ཟེར། ངས་བསམ་ཚུལ་བྱས་པ་ཡིན་ན། ད་ལྟ་གི་དེ་འདྲའི་གི་གཞུང་དེ་ལ་སྐྱོན་ག་རེ་ཡོད་རེད་ཟེར་བ་ཡིན་ན་འདྲ་བཤུས་བརྗོད་བྱ་རྒྱུ་དེ། དེ་ལ་ད་ལྟ་རིན་ཐང་ཡོད་མ་རེད། བོད་རྒྱ་ཆེན་མི་མང་གི་བློ་གཏད་ཡོད་མ་རེད། བློས་སྐྱེད་ཡོད་མ་རེད། ཡིད་ཆེས་ཡོད་མ་རེད། ད་དེ་འདྲའི་གི་བོད་རྒྱ་ཆེན་མི་མང་གི་བློ་གཏད་དང་བློས་སྐྱེད་དང་ཡིད་ཆེས་ཀྱི་དེ་འདྲའི་གི་ཡོད་འཇོག་གི་སྒྲིག་འཛུགས་ཅིག་དགོས་ཀྱི་མི་འདུག་ན། མུ་མཐུད་འགྲོ་བཤད་ཡ་རེད། ད་ལྟ་འགྲོ་སྟངས་བྱས་ན། དེ་སོ་སོ་སོ་བསམ་བཏང་ཡ་རེད། སོ་སོའི་ཀླད་པ་གློག་རྒྱུག་གི་འདུག་ན་བསམ་བཏང་ཐུབ། གློག་རྒྱུག་གི་མི་འདུག་ན་བསམ་བཏང་ཐུབ་གི་མ་རེད། འདི་ལ་ཆོལ་ཁ་སྐད་ཆ་ཡོད་མ། ཆོས་ལུགས་སྐད་ཆ་ཡོད་མ། གང་སྐད་ཆ་ཡོད་མ་དེ། བྱས་ཙང་དེའི་ཐོག་ནས་ཨ་ནི་རྣམ་པ་ཚོ་གི་གོམ་པ་བརྗོད་པ་ཡིན་ན། ཁྱེད་རང་ཚོ་ད་ལྟ་གི་མཐོང་དེ་ཡ་དེ་ཚོ་འདུག་བ། དེ་ཚོ་སྤྲད་དེ་བླུག་ལ། ཨ་ནི་ང་ཚོ་སྤྱི་ཚོགས་ནང་ཡར་རྒྱས་ཀྱི་རྣམ་པ་དང་མཐུན་སྒྲིལ་གྱི་རྣམ་པ་དང་ཨ་ནི་སྟོབས་ཤུགས་ཀྱི་རྣམ་པ་དང་མང་ཚོགས་ཀྱི་ད་དཀའ་ངལ་སེལ་ཡ་གི་དེ་ཚོ་སྤྲད་དེ་དགོས་ཀྱི་མེད་ཨ་ཡིན་ན་ད་ལྟ་གི་ཚོ་བླུག་ལ་འགྲིག་ཡོད་ད། ཚང་མ་བླུག་བྱས་འགྲིག་ཡོད། ཁ་ནས་རྒྱག་ཐག་ཆོད་འདུག་ཚང་མ། ངོ་པ་ལ་ཐུག་ཐག་ཆོད་ཡོད་ཟེར་ཁོ་རང་ཚོ་ལབ་ཀྱི་འདུག་ངོ་ཚ་ཡ་མེད་ཟེར་ངོ་པ་ཐུག་པོ་ཡོད་ཟེར་བཤད་ཡོང་འདུག་ངོ་ཚ་ཡ་མི་འདུག་དངོས་གནས་མི་འདུག་ད་དེ་འདྲའི་བྱས་འགྲོ་འདུག་འདུག་བྱས་ཙང་མང་ཚོགས་ནང་ངས་སྔ་མ་ཉིས་སྟོང་ད་ཕྱི་ཐང་རྩ་ཡིག་ཆ་ནས་2016ལོ་ནང་ལོར་རྙོག་དྲ་བྱུང་། དེའི་རྗེས་ཚོ་ནང་ལོར་ང་2018་19་དེ་ཚོའི་19་འཛིན་ནས་ང་དྲ་རྒྱ་གི་ཐོག་ཐོན་ནས་ངས་བོད་མིའི་ལས་དབང་དང་བཀོད་སྒྲིག་ཟེར་གི་ཆུ་ཚོད་ག་ཚོད་བཏང་ཡོད་རེད་ཟེར། ཆུ་ཚོད་120རྩ་གྲངས་སུ་བཏང་ནས་ངས་འདུག་སེ་བྱས་ནས་བཤད་པ་ཡིན། དུས་ཚོད། སྐབས་དེ་དུས་ནི་མང་ཚོགས་ནང་ལ་རང་སྲུང་གོ་ཕྲུག་དགོས་ཀྱི་འདུག་སོ་སོའི་ཀླད་པ་སོ་སོ་བདག་པོ་རྒྱག་ཐུབ་མཁན་ཅིག་དགོས་ཀྱི་འདུག་ཨ་ནི་སོ་སོ་སོ་ཕོར་པ་ནང་གི་འགྲོ་བ་ནང་གི་མ་ཡིན་པ་ཅིག་ཕོར་པ་ས་ནས་མ་གཏོགས་ནམ་མཁའ་ལ་འདི་ཕར་ལྟ་ཚུར་ལྟ་ཤེས་ཀྱི་མི་འདུག་དེ་འདྲ་མ་ཡིན་པ་ཅིག་ཕར་ལྟ་ཚུར་ལྟ་ཤེས་མཁན་གྱི་དེ་འདྲ་གི་མང་ཚོགས་ཀྱི་སློབ་སྦྱོང་ཅིག་བྱེད་དགོས། སློབ་སྦྱོང་དེ་ཡི་བརྒྱུད་རིམ་གྱི་ཁྲོད་དུ་ནི་དེ་ཉིད་ང་ཚོ་དམངས་གཙོ་ནང་འགལ་བཅོས། ཨ་ནི་ཅིག་དཔོན་པོ་དེ་ཚོ་ཅིག་སྡང་བ་ཡིན་ན་ང་ཚོས་ཡག་པོ་ཅིག་རག་ཐུབ་ས་རེད། དེ་མིན་ཡང་ཅིག་ང་ཚོ་ཕོར་པ་འགྲོ་སྟངས་ཅན་འདུག་ཚུར་འགྲོ་འདི་ན་ང་ཚོ་ཡག་པོ་རག་ཚར་མ་རེད། རྒྱ་ཆེན་མང་ཚོགས་རང་སྲུང་གོ་ཕྲུག་གྱོན་དགོས་འདུག་རང་སྲུང་གོ་ཕྲུག་གྱོན་དགོས་འདུག་ཟེར། ངས་ལེའུ་བརྒྱ་དང་། བོད་མི་ལས་དབང་དང་བཀོད་སྒྲིག་ལེའུ་119་15ཙམ་འདུག་ཟེར་བཤད་པ་རེད། ངོ་དེབ་སྒང་ལ་ཡོད་རེད། ངའི་ངོ་དེབ་སྒང་། ཚན་པ་རེ་རེ་ལ་ཁ་ཤས་ནང་ཆུ་ཚོད་1དང་ཕྱེད་ཀ་ཟེར། ཁ་ཤས་ནང་ཆུ་ཚོད་2ཟེར། གང་ལྟར་ཆུ་ཚོད་1མ་གནང་མཁན་གྱི་དེ་འདྲ་ཡོད་མ་རེད། བཤད་པ་རེད། ཡིན་ནའང་ང་ཚོ་ལྷག་བསམ་རྣམ་དག་བྱས་ནས་སྐད་ཆ་བཤད་ན། ལྷག་བསམ་ཟེར་བ་དེ་ས་ཆ་ཚང་མ་ནང་དང་ཁོར་ཡུག་ཚང་མ་ནང་ལོགས་འགྲོ་ཡག་གི་ཅིག་རེད་མི་འདུག་ཨ། ལྷག་བསམ་ཟེར་བ་དེ་ཕྱོགས་ཚང་མ་འགྲོ་ཡག་གི་ཅ་ལག་ཅིག་རེད་མི་འདུག་ད། ལྷག་བསམ་ཟེར་བ་དེ་འགྲོ་ཚ་ཡག་ཤོས་དེ་ག་རེ་རེད་ཤག་ཟེར་བ་ཡིན་ན། ཕ་རོལ་པོ་དེ་བསམ་ཤེས་ཐུབ་མཁན་གྱི་ཁོར་ཡུག་ཅིག་ནང་ལོགས་སླེབས་འགྲོ་བ་ཡིན་ན་ནི་ལྷག་བསམ་ཟེར་བ་དེ་བྱས་པ་ཡིན་ན། དེ་ནི་ཅིག་ལྷག་བསམ་ཟེར་བ་དེ་རིན་ཐང་ཡོད་པ་ཅིག་རེད་མ་གཏོགས། ཁོར་ཡུག་ཚང་མ་ལྷག་བསམ་ཟེར་བ་དེ་རིན་ཐང་ཡོད་འཇོག་ཅིག་རེད་མི་འདུག་ད་ལྟ་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་འདི་སྐད་བྲིས་ཏེ་ལྷག་བསམ་ཟེར་བ་དེ་ནི་རིན་ཐང་ཟེར་ནས་ཞེ་དྲག་མེད་འཇོག་ན་ཅིག་ཚོར་ཡོང་གི་འདུག་ང་ལ་དམིགས་ཡུལ་དང་རེ་བ་དང་དེ་འདྲ་གང་ཡང་ཡོད་མ་རེད། ཡང་རྣམ་པ་ཚོ་ནི་ངས་བཙན་འཛུལ་བྱས་ངས་དེ་སྐད་བྲིས་ཏེ། ཚང་མ་འོས་བླུགས་ཡ་ཡོད་མ་རེད། བཙན་འཛུལ་མ་བྱས་ན་ངས་ཀྱི་དེ་འདྲ་འོས་བླུགས་དགོས་རེད། ང་ལ་འོས་བླུགས་ཤོག་ཟེར་ངས་དེ་འདྲ་ལབ་མེད་ད་ཡང་། ད་རྣམ་པ་ཚོ་གིས་སོ་སོ་སོ་ལྟ་ཡ་ད། ང་ཚོ་སྤྱི་ཚོགས་དེ་ད་ལྟ་ནང་གི་ཐུག་པ་ཁོལ་བ་ནང་བཞིན་འདུག་བྱས་ནས་མགོ་ནང་ལོགས་ཀྱི་ཚོ་དེ་ཡར་དཀྲུག་མར་དཀྲུག་ཕར་དཀྲུག་ཚུར་དཀྲུག་ཕྱི་དྲོ་ཚང་མ་དཀྲུག་ཨ་ནི་ཅི་རྒྱ་ཆེན་མང་ཚོགས་དཀྲུག་བླ་མའི་ཐུགས་དགོངས་དཀྲུག་བོད་ཀྱི་རྩ་དོན་དཀྲུག་ཨ་ནི་ཅི་བོད་ཀྱི་མདུན་ལམ་དཀྲུག་ད་དེར་བྱས་ནས་ངས་དགོས་ཀྱི་འདུག་ན། མུ་མཐུད་འགྲོ་ཤེས་ཡ་རེད་རྣམ་པ་ཚོ། དེ་འདྲ་མིན་པ་བྱས། བོད་ལ་ཟེར་བ་དེ་དེ་ལ་རྩ་དོན་ལ་དམིགས་ཡུལ་ཡོད་པ་རེ་བ་ཡོད་པ། དེ་ནང་བཞིན་གྱི་ད་ལྟ་ང་ཚོ་ཅིག་ག་རེ་ལབ་དགོས་ཀྱི། བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་མཚོན་ཐུབ་མཁན། བོད་ཕྱི་ནང་གཉིས་ཀྱི་མི་མང་གི་བློ་གཏད་ས་དང་བློས་འགེལ་ས་གི་དེ་འདྲའི་གི་ང་ཚོ་ནི་ཁོར་ཡུག་ཅིག་དགོས་ཀྱི་འདུག་ན། གཞན་པ་ཕྱི་བཏང་ནས་མང་པོ་ཡོད་ཆོག་ཅེས་བལྟས་ན་ད་ལྟའི་གི་ཆ་ནས་ཕར་མཐོང་ཚུལ་བྱས་པ་ཡིན་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གཙོས་བྱས་ཀྱི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་དེ་ཉིད་བསྐྱར་གསོ་བྱེད་ཐབས་བྱེད་ཡ་དེ་མ་གཏོགས་ཐབས་ཤེས་གཞན་ཡོད་མ་རེད། དེའི་ནང་ལོགས་ནས་ག་རེ་ཁོར་ཡུག་དེའི་ནང་ལོགས་ནས་ག་རེ་ཡོད་རེད་ཟེར་བ་ཡིན་ན། རྒྱལ་བ་ཐམས་ཅད་མཁྱེན་པས་འཕྲལ་ཕུགས་རྒྱང་གསུམ་ཕྱི་ནང་གསང་གསུམ་ཐོག་མཐའ་བར་གསུམ་ལ་དགོངས་པ་བཞེས་ནས། བོད་མི་ཚང་མའི་སྐུ་ཚབ་མཚོན་ཐུབ་མཁན་གྱི་གཞུང་གཅིག་བཙུགས་ཡོད་རེད། དེའི་ནང་ལོགས་འཐུས་མི་དེ་ཚོ་ཡིན་ན། ཅིག་བཙན་བྱོལ་སྤྱི་ཚོགས་ནང་གི་དེའི་གི་ངོ་གདོང་ལ་མ་བལྟ་བ་བྱས། བོད་ཟེར་གྱི་སྤྱི་ཡོངས་ཀྱི་དེ་མཚོན་དོན་ག་འདྲས་ཅིག་ཡོང་འདུག་དེ་མཚོན་ཐབས་ཀྱི་གཞུང་གཅིག་དང་སྒྲིག་འཛུགས་གཅིག་ག་འདྲས་ཡོང་འདུག་དེའི་ཐོག་ནས་རིན་པོ་ཆེ་གི་དགོངས་པ་ང་ཚོ་ཡིས་ཞེ་ས་མ་བྱས་པ་ཡིན་ན་བསམ་ནས་གྲུ་གསུམ་18་བཏང་ནས་དགོངས་པ་བཞེས་ནས་དེ་བཙུགས་ཡོད་རེད། ད་ཡིན་ན་དེ་འདྲས་ཀྱི་བཙུགས་བྱ་རྒྱུ་རིགས་གཅིག་གི་མགོ་ཚོས་ཡིན་ཙང་མ་རེད། རྒྱལ་བ་རིན་པོ་ཆེ་ནང་ད་ངོ་ལོག་བརྗོད་ཀྱི་འདུག་ག་རེ་བརྗོད་ཀྱི་འདུག་ཟེར། ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཡིན་ན་ད་ཅིག་ཅིག་མི་དགོས་ཟེར། རྒྱལ་བ་རིན་པོ་ཆེ་བཙུགས་བྱ་རྒྱུ་སྒྲིག་འཛུགས་ཀྱི་དེའི་ཆ་ཤས་རེ་རེ་ནས་ངོ་ལོག་བརྗོད་ནས་གཏོར་ཡོང་འདུག་འོ་ནས་གཏོར་བཅུག་འདུག་གང་མ་གཅིག་གཏོར་འོ་ནས་ཡ་གཅིག་གཏོར་བཅུག་འདུག་བྱས་འདུག་ཁྱི་སྤྱང་ལག་འབྲེལ་བྱས་ནས། རྐུན་མ་དང་ཇག་པ་ཁ་མཐུན་བྱས་འདུག་བྱས་འགྲོ་འདུག་འདུག་ཁོར་ཡུག་དེ་དེ་འདྲས་ཀྱི་འགྲོ་འདུག་འདུག་སྤྱི་ཚོགས་དེ་དེ་འདྲས་ཀྱི་འགྲོ་འདུག་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་ནང་ངས་ག་རེ་ཞུ་འདོད་བྱུང་སོང་། གོང་དུ་རྣམ་པ་ཚོ་གི་དྲི་བ། ད་ང་ཚོ་ནང་2026་གི་ནང་ལོགས་ལ་སྲིད་ཀྱི་26་ལབ་ན་འདྲ། དེའི་ཐོག་ནས་འོས་བླུག་ཡི་གོ་སྐབས་ཅིག་རག་སོང་ན། ངའི་རེ་བ་བྱས་པ་ཡིན་ན། རྣམ་པ་ཚོ་གིས་རྒྱལ་བ་ཐམས་ཅད་མཁྱེན་པའི་གཙོས་བྱས་ཀྱི་ཡང་དག་པའི་དམངས་གཙོ་དེ་བསྐྱར་གསོ་བྱེད་འདོད་ཡོད་རིགས་ཀྱི་འོས་མི་ཅིག་མཚན་ཐོ་གནང་རོགས་གནང་། དེ་འདྲའི་གི་གོ་སྐབས་དེ་འོས་བླུག་གི་གོ་སྐབས་ཅིག་སྤྲད་སོང་ན་གོ་སྐབས་དེ་ཧ་ལས་ཀྱི་དམ་འཛིན་བྱེད་དགོས་ཡ་གི་གལ་འགངས་ཆེན་པོ་ཅིག་རེད། དེའི་ཐོག་ནས་ང་མི་འདི་བླུག་ཤོག་འདི་བླུག་ཤོག་འདི་བླུག་ཤོག་ཟེར་ངས་རྣམ་པ་ཚོར་མཛུབ་བཙུགས་འདོད་མེད། དེ་སོ་སོ་སོ་ཀླད་པ་གི་ཐོག་ནས་བསམ་དང་སྤྱི་ཡོངས་ཀྱི་ཁྱད་ཆོས་དེ་ག་རེ་དགོས་ཀྱི་འདུག་ཟེར་བ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་དེ་ད་ལྟ་གི་ཚོད་དེ་གཏོར་བཞག་རྒྱུ་དེ་བསྐྱར་གསོ་བྱེད་འདོད་ཡོད་རིགས་ཀྱི་མི་གཅིག་ངེས་པར་དུ་འཚོལ་དགོས་ཀྱི་རེད། དེ་འཚོལ་མ་ཐུབ་ཀྱི་ང་ཚོ་གོ་སྐབས་འདི་འདྲའི་བཟང་པོ་ཞིག་རག་གོ་སྐབས་འདི་ཤོར་སོང་ན་རྗེས་མ་ནི་ང་ཚོ་ཚར་རེད་ཟེར། གོ་སྐབས་གཉིས་པ་ཅིག་ཡོད་མ་རེད། ང་ངོ་ཤེས་པ་ཅིག་ཡོད། ཁོ་རང་ཆོས་བྱས་ན་ད་ཁ་ཆེ་གི་ཆོས་བྱེད་མཁན་དེ་འདྲ་རེད། ཨ་ནི་ཤ་ཟ་སྟངས་སྐོར་ནས་ང་ཚོ་སྐད་ཆ་བཤད་ར། ཤ་ཟ་སྟངས་སྐོར། ཨ་ནི་སྤྱིར་བཏང་ཁོས་ལབ་ད། ཤ་ཟ་ཡ་ན་དགའ་པོ་རེད་ལབ་ད་དེ་ཚོ་མང་པོ་ཅིག་ཨ་ནི་ཡིན་ན་ཤ་ཟ་སྟངས་ཀྱི་ཁྱད་པར་དེ་ཚོ་ཡོད་ཀྱི་རེད། ཁ་ཤས་ག་རེ་བྱས་ཡོད་ཟེར་ན། ཨ་ནི་སྲོག་ཆགས་ཀྱི་ཤ་ཟ་ཡི་སྐབས་སུ་ནི་ཅི་ད་ག་རེ་ལབ་དགོས་ཀྱི་སེམས་ཅན་ཕར་ཕྱོགས་ཀྱི་དེ་ཤ་ཟ་ནས་ད་ད་རེས་ང་ནོ། ཨ་ནི་ཅི་འཚོ་རྟེན་གྱི་ཆེད་དུ་འདི་ཟ་དགོས་འདུག་སོང་། ཨ་ནི་ག་རེ་བྱས་ཟེར་ན་དཀོན་མཆོག་ནོ་གནང་བ་གནང་རོགས་ཟེར་གྱི་འདུག་ཟེར་ནས་ཐོག་ནས་ཟ་མཁན་ཡང་ཡོད་ཟེར་དེ་འདྲ་ཡོད་རེད་ལབ་ར། ཁོ་ལ་དཀོན་མཆོག་གི་གནང་བ་འདི་ག་དུས་ཡིན་ན་གོ་བ་སྤྲད་ལབ་ཅིག་དེ་ནང་བཞིན་རེད། ད་ལྟ་དེ་འདྲ་གི་ང་ཚོ་དལ་འབྱོར་མི་ལུས་རིན་པོ་ཆེ་འདི་རྙེད་ཡག་གི་རི་པིན་གསེར་གྱི་གཉའ་ཤིང་གི་ཐོག་ནས་འགྲེལ་བཤད་ཅིག་བརྗོད་ཡོད། དེ་ནང་བཞིན་གྱི་2026་ལོ་ནང་ལོགས་ནང་ང་ཚོ་རྒྱ་ཆེན་མང་ཚོགས་ནས་འོས་ཅིག་བླུག་ཡག་གི་གོ་སྐབས་ཅིག་རག་སོང་ན། དེ་རི་པིན་གསེར་གྱི་གཉའ་ཤིང་ཅིག་རེད་ད། གོ་སྐབས་དེ་དམ་འཛིན་བྱས་ནས་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་དེ་བསྐྱར་གསོ་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོ་བཙན་བྱོལ་བོད་མི་དེ་ཚོ་མི་གི་སྤྱི་ཚོགས་ལ་ཕར་མ་ཐིམ་ཡ་བྱས་ནས་སོ་སོ་རང་ཚུགས་དུ་ཏོག་ཙམ་གནས་ཐུབ་ཡ་གི་ད་ག་ལབ་དགོས་ཀྱི་རེད། འོ་ཁྱད་ཆོས་དེ་ཡོད་རེད། དེ་མ་བྱས་ན་མགྱོགས་མྱུར་དུ་བརླག་འགྲོ་གི་རེད་ཟེར་དེ་རེད། ཨ་ནི་ད་ལྟ་ང་ཚོ་ག་འདོད་དེ་མགོ་བོ་ལ་དེ་མགོ་བོ་མདའ་རྩེ་ལ་དེ་མདའ་རྩེ་དེ་ལ་དེ་ལ་ན་ད་ན་ད་མེ་མེད་པ་སྟོང་པ་ཉིད་དུ་གྱུར་ལབ་པ་ཅིག་ཡོད་ར། འོ་དུས་སུ་ཆ་བརྒྱ་ཆ་100་རེད་ཟེར། དེ་རེད། རྣམ་པ་ཚོ་ནང་གོང་དུ་གི་དྲི་བ་དེ་ཡི་གི་དོན་དག་རྡོག་རྡོག་བྱས་པ་ཡིན་ན། དེ་འདྲ་གི་གོ་སྐབས་ཅིག་རག་སོང་ན་གོ་སྐབས་དེ་བཟང་པོ་ཞེ་དྲག་ཅིག་རེད། དེའི་ཐོག་ནས་ཨ་ནི་ད་ལྟ་དེ་རྒྱལ་བ་རིན་པོ་ཆེ་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་དེ་ཉིད་བསྐྱར་གསོ་བྱེད་ཡ་གི་ཨ་ནི་ཐབས་ཤེས་དེ་འདྲ་ཅིག་གི་ཐོག་ནས་རྣམ་པ་ཚོར་ཤུགས་རྒྱོབ་རོགས་ཟེར་ངའི་རེ་སྐུལ་འདྲ་བོ་དེ་ཡིན། ཨ་ནི་ཅི་ཁ་ཅིག་པ་ལས་ཡིན་དང་ཁ་ལོ་ཉོ་དང་མ་ཉོ་སོ་སོ་ལབ་པ་རེད་ལབ་ར། ད་སོ་སོ་སོ་ལྟ་ཡ་རེད། བླ་རྒན་གྱི་ལྷག་བསམ་རྣམ་དག་ཅན་རྣམ་པ་ཚོར་ཞུ་བཞིན་ཡོད། ཨ་ནི་བླ་རྒན་ལ་ཡིད་ཆེས་བྱེད་དགོས་ཡོད་མ་རྣམ་པ་ཚོ་གི་བདེན་པ་རེད་འདུག་དེ་རེད་མི་འདུག་ཞིབ་འཇུག་བྱེད་བརྟག་དཔྱད་བྱེད་ལ་ཨ་ནི་སོ་སོ་སོ་ཧ་གོ་གི་ར། ཧ་གོ་གི་རེད། དེ་རེད། ཨ་ནི་ཚང་མ་ནི་ཡ་ག་རེ་ལབ་དགོས་ཀྱི། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན།